རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐྱབས་རྗེ་ཀ་རི་སི་སྟར་གྱི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་རིང་ང་ཉིན་གུང་དེ་ག་རེ་ད་ད་ལྟ་ང་ཚོ་གཞིས་ཆགས་ལ་ཆར་པ་དཔེ་མང་པོ་ཡོད་ར། ཆར་པ་ཡོད་རྒྱབ་བསྡད་ཤག་ཨ་ནི་ད་རིང་ཉིན་གུང་འདི་ད་ཚོང་ལ་འགྲོ་རེ་འགྲོ་ར། ཨ་ནི་དེ་ལ་ད་དེ་སི་པན་ལ་བཟོས་དུས་ར། སི་པན་བཟོས་དུས་ར། ཨ་ནི་སི་པན་བཟོས་བྱས་ར། མཉམ་དུ་ལ། ང་རང་ཚོང་རྒྱག་ས་ལ་འདི་བྱས་ཡིན། ཁ་ཚ་ཁ་ཚ་བོ་ཡ། ཁ་ཚ་བོ་ཅིག་ཁ་ལག་ཟ་ཡ་ཡ་ཁམ་ཚ། འོ་འདི་ད་བྱེད་ཀྱི་ཨ་རྣམ་པ་ཚོ་སྟོན་ར། ཁ་ཚ་བོ་ཡ་ཡ། འདྲ་བོ་དཔེ་ཤ་ཤ། ཡང་འོན་ཏེ་ད་ཡང་ཚོང་རྒྱག་ས་རུ་སླེབས་ན་ཡང་ཅིག་ཟ་ཉེ་རུ་དང་ཅིག་དུ་ར་ཡ་ཨ་ནི་ཨེ་ཟ་ཡ་མ་ར་བྱེད་ར། ཨ་ནི་འོ་བྱེད་ང་དེ་ནས་ནི་ཚང་མ་དེ་ནི་ཤི་གི་ཡོད་ར། ད་ང་ཁ་ཚ་བོ་ངའི་པ་དེ་པ་དེ་ཁ་ཚ་བོ་པ་དེ་དོ། ཨ་ནི་ངེད་ཀྱི་གོ་གོ་དེ་འདི་དེ་ངའི་ཀོ་ཕི་ག་ཅིག་ཁ་ཆུ་བཞག་འདི་ཚེ་འདི་ཏག་ཏག་རེད་ཤག་འདི་གོ་གོ་ཟུས་ར། ང་ཚོ་ཐམ་ཙབ་ཇུས་ཡ་འདི་ག་ཅིག་རེད་དེ་འདི་གི་གོ་གོ་ཟུས་ར། ཨ་ནི་རེ་བཞིན་ཡ་ཚེ་ཏག་ཏག་འགྲོ་རྒྱུ་རེད་ཤག་དེ། འོང་དུ་རེད། ད་ཟླ་བ་4་ཡང་ང་ཡང་བྲོས་རེད། དཀའ་ལས་རྒྱག་དཀའ་ལས་རྒྱག་བྲོས་ར། ད་བསྟན་འཛིན་འབྲུག་པ་བསྟན་འཛིན་འབྲུག་པ་ལ་དེ་བཞིན་ང་བསྟན་འཛིན་ནོར་རྒྱས་ངའི་བུ་ཆེ་རེད་ད། དེ་བྱས་ར་ང་ཚོ་ལ་ཨ་ནི་ད་ལས་རང་ཚོ་ཨ་ཅག་ཆེ་ཡོད་རེད་ཡ། ཁོ་རང་གཉིས་ཡོད་རེད་ད། ལྟ་ཡ་དང་ཕྲུ་གུ་ལ་ད་གསོ་སྐྱོང་བྱེད་ཡ་དང་ཅིག་ལྟ་ཡ་དང་ཁ་ལག་དང་ག་རེ་སྐོར་ལས་ནས་སེམས་ཁྲལ་ད་ཡོད་མ་ད། སོ་སོ་སྤུན་ཀྱག་བུ་མོ་ཡོད་ར་ཡ། དེ་ནས་ཡང་སྤུན་ཀྱག་བུ་མོ་ཡོད་ཡོད་ཡོད་ཁ་ལ་ད་ཡོད་ནས་བས་ཡ་ང་རང་ད་ཕ་ཨ་མ་ཞིག་ར་ཡ། ཨ་ནི་སེམས་པ་ཡོད་ཁ་ལ་ད། བསམ་བློ་དང་སེམས་པ་ཡོད་སྐྱིད་པོ་མེད་འགྲོ་རོ་ཞིག་སེམས་པ་ཡོད་ཕམ་གྱི་འདུག་ར། ད་ཡང་ཕྲུ་གུ་བཞག་ནས་འགྲོ་ར་བསམ་གྱི་འདུག་ར། བོ་ཡོད་ཉོབ་ཏེ་ཞིག་ཁོ་བོ་ཡོད་ངུ་ངུ་རེད་ཨ། འོན་ཏེ་རོ་ཞིག་རེད་ད་ང་ཁ་ལོ་ད་སང་ཉིན་འགྲོ་ཡ་ར་ཡང་ན་ཉིན་ང་འགྲོ་ན་འགྲིག་དོ་ཨ་འདྲ་བསམ་གྱི་འདུག་ཡ་སེམས་པ་ལ་མི་འདུག་འོན་ཏེ་རོ་ཞིག་རེད་ད་ཨ་ནི་ཁོང་ཚོ་ད་ལས་ག་རེ་ཨ། ཁོང་ཚོ་ལས་ར་ག་རེ་སྙིང་རྗེ་བོ་རེད་ག་རེ་སྙིང་རྗེ་བོ་རེད་ར་སྙིང་ད་ཅིག་ར་སོ་སོ་ཨ་མ་ཞིག་ཆགས་ནས་ར་ཕྲུ་གུ་བཞག་ནས་འགྲོ་གི་རེད། ཨ་ནི་སེམས་པ་ལ་ཅིག་ད་ཕྲུ་གུ་ལ་སེམས་པ་ལ་དྲན་གྱི་ར་ཡ་ཕྲུ་གུ་ལ་ཁོང་ཚོ་རོ་ཞིག་རེད་ད་ཨ་ནི་ཁ་ལོ་རེད། གཉིས་ཏེ། ཁོང་ཚོ་ལ་ཁ་ཚ་བོ་བྱེད་ར་སི་པན་བྱེད་ར་ཨ་ནི་གར་མ་ཡོད་གར་མ། གར་མ་ཟེར་ནི་བྱེད་ཡོང་བ། འོན་ཏེ་རེད་རེད། ཡ་ཨ་ནི་ནེག་ཨ་འདི་རྗེས་ལ་ངས་ཨ་ནི་ཟ་ཞིག་རོ་སྟོན་གྱི་འདུག་ཞིག་ཚང་མ་ལ་ར། ངས་ཅིག་ཁ་ཚ་བོ་དེ་དང་། གས་ཚང་མ་ཆུང་ཆུང་བཏང་ལ་ཨ་ནི་ཡག་པོ་ཆགས་ཡོད་ལ། ད་རིང་ཁ་ཚ་བོ་དེ་ཡག་པོ་དཔེ་ཆགས་སོང་ད། དེ་ད་ང་ཡང་པེ་ཀིང་བྱེད་དུས་དེ། མང་པོ་དོན་མ་སྐྱེ་ཉི་མ་ཉིན་གང་བཟོས་ད་ཞུ་ན་ཉི་མ་ཉིན་གང་ལ་ད་ཆུ་ཚོད་4་སྐོར་ད། ང་རང་གཅིག་པུ་ར་གོ་གོ་བཟོ་ཡ་ད་སྐྲ་ཡ་དང་སྐྲ་ཡ་ད་མང་པོ་འགོར་གི་འདུག་དེ། ཡ་ད་སེམས་པ་སྐྱིད་པོ་ཅི་མི་འདུག་ནི་ཁོ་རང་ཡ། རྫུན་མ་ལ་མི་ད་སེམས་པ་སྐྱིད་པོ་ཅི་མི་འདུག་ཡུན་ཡོད་སྐུ་དུ་མི་འདུག་ད་བསྟན་འཛིན་ནོར་རྒྱས་ཤག་འགྲོ་ར། ལོག་ད་སེམས་པ་སྐྱིད་པོ་ཅི་མི་འདུག་ཡུན་ཉོ་པོ་དེ་ཟླ་བ་ཁ་ཤས་ཤིག་ཡ་ད་དུས་ཟླ་བ་ཁ་ཤས་ཤིག་ཡིན་ནས་བས་ད་དུས་ང་སེམས་པ་ཡོད་ཕམ་གྱི་འདུག་ཡ། ད་ད་ལྟ་ཁོ་སློབ་གྲྭ་འགྲོ་ར་ཡ་ཨ་ནི་ཆུ་ཚོད་3་པ་ཆུ་ཚོད་4་པ་ལ་ང་ག་རི་ལ་འབ་ཨ་ནི་ཁོ་ལི་ར་ཨ་ནི་ཁོ་ལ་ཐུག་ཞིག་བྱེད་དགོས་བསམ་ཟེར་ར་ཡིན་ཅེ། འོ་འགྲོ་འགྲོ་ཞིག་རེད་ཨ་ནི་ད་ལྟ་ཁོ་སློབ་གྲྭ་འགྲོ་ར། ད་མང་ཤོས་འོ་དེ་རེད་ད་ང་བསྟན་འཛིན་ནོར་རྒྱས་ལ་ང་ཡོད་ཡོད་དེ་ཆ་ཡོད་འདུག་ང་སེམས་པ་པད་ཁོ་ར་ཀ་ལ་ཁུངས་འགྲོ་འདུག་ད་ང་ཡོད་ཁོ་ལ་མི་འདོད། འོ་འདི་རེད་ད་ང་བཅོམ་ཐ་རྒྱག་དུས་ར་ཨ་ནི་བཅོམ་ཐ་རྒྱག་ཙང་ཨ་ནི་མོ་ཊ་ལི་རེད་མོ་ཊ་ལི་ཨ་ནི་བསྟན་འཛིན་འདུག་ག་ནོར་རྒྱས་ཏིས་ཐུགས་ཆེན་པ། འོ་འདི་རོ་ཅི་རེད་ཨ་ནི་ད་ད་ལྟ་ད་ང་ཅ་ལག་ཚང་མ་བཀྲམ་བཞག་ཡོད། ཨ་ནི་བཅོམ་ཐ་རྒྱག་ཚར་མ་སོང་བཅོམ་ཐ་རྒྱག་དུས་གནམ་གཤིས་ཡག་པོ་མི་འདུག་ཡ་ཐོག་ལ་ཡང་སེ་ཡང་སེ་འཁྲུད་ར་བསྟན་འཛིན་འདུག་གར་ག་ཆེ་ཆུང་བ་དེ་འགྲོ་ཡ་ར་ང་ཡང་འདི་ལ། འོ་འདི་འགྲོ་རེད་ཨ་ནི་ད་དེ་རྗེས་ལ་ངས་ཨ་ནི་སྟོན་ར་ཁོ་སློབ་གྲྭ་གུང་སེང་ལི་ར་ཨ་ནི་ཏིས་ཐུགས་ཤིག་ང་རང་ལོ་འགྲོ་ཡ་ཡིན་ང་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ལ་འགྲོ་ཡ་ནི་ར། ད་ལན་ད་ང་ཊེན་འདི་ང་ཚོ་AC་ཊེན་ནམ་རྒྱུན་ན་ཐར་ཌི་AC་ཊི་ཀེ་ཊི་ལྟོ་གོ་རེད། ཁ་ཅིག་ན་ཏིས་སྐྱིད་པོ་ད་ཕྲུ་གུ་དང་མཉམ་དུ་ཡིན་ན་ཕྲུ་གུ་ཆུང་ཆུང་ཡོད་ར། ཨ་ནི་འོན་ཞིག་ནས་ད་ད་ལྟ་ད་ཊི་ཀེ་ཊི་རག་མ་སོང་། ཊི་ཀེ་ཊི་ལྟོ་ཡ་ལ་ཕྱི་དྲགས་ཤག་ར། ང་ཇེན་རལ་ནང་འགྲོ་ཡ་ཡིན། ཨ་ནི་ལམ་སང་སླེབས་འགྲོ་ད། དགོང་དག་ཆུ་ཚོད་7་དང་ཕྱེད་ཀ་ལས་ན། དགོང་དག་མཚན་གྱི་ཆུ་ཚོད་12་ལ་སླེབས་རེད། ང་ཚོ་ཚོང་རྒྱག་ས་ལ་ར། འོན་ཏེ་རེད་ད་ང་། ཡང་ཨ་ནི་ད་ངེད་ཀྱི་ར། ང་རང་ཉལ་ཁྲིའི་བར་ནས་ངེད་ཀྱི་ཅ་ལག་ཚང་མ་བཏོན་ཡོད་ར། བསྟན་འཛིན་ནོར་རྒྱས་ལ་དགུན་ཁ་ཅ་ལག་གྱོན་ཡ་གི་ཡོད། ཅ་ལག་ཚང་མ་བཏོན་ར། ནང་ལོགས་ལ་ངས་སེ་ཊིང་བྱས་བཞག་ཡོད་ར། དེ། ཡང་ཁོང་ཚོ་ཅ་ལག་དངོས་མོ་བ་བྱེད་ར། ཅ་ལག་ཚང་མ་སེ་ཊིང་བྱས། ད་ད་ལྟ་འདི་ད་ཁོ་དབྱར་ཁ་ད་རྩིས་ཚ་བ་དོག་ལོ་རེད་རེད། འདི་ཚང་མ་དགུན་ཁ་ལ་དོག་ལོ་བཞག་བཞག་ཡ། དགུན་ཁ་དོག་ལོ་ཨ་ནི་དགུན་ཁ་འོམ་ཆུ་དང་ཨ་ནི་དེ་སོ་ཊར་དང་ཚང་མ་སྒྲིག་བཞག་ར། ཞྭ་མོ་དང་ཨ་ནི་ཞྭ་མོ་དང་ཚང་མ་བཏོན་ནས་བཞག་ཚང་མ་གྲ་སྒྲིག་བྱས་བཞག་ར། འོ་འདི་རེད། ཨ་ནི་ཡང་ང་ཚང་མ་དང་ཁོང་ཚོ་ཏིས་ཡ་ཅ་ལག་བཏོན་ཡ་ཏིས་དཀའ་ལས་ཁག་པོ་ཞིག་དང་ཉལ་ཁྲི་བར་ཡང་མགོ་ཚོས་མ་རག་ཡང་འོ་ཞིག་ནས་འོ་འདི་རུ་རེད། ཡ་ད་ཡ། བཅོམ་ད་ཚང་མ་ཚར་སོང་ར། Hello guys. བཅོམ་ད་ཚང་མ་ཚར་སོང་མ་ཤི་ད། ཨ་ནི་འདི། ནོར་རྒྱས་ཨ་མ་དྲན་ས་རེད། ཨོ། དེ་ཤི་ད་མ་དེ་ད་མ་དེ་ད། མ་དེ་ད། ནོར་རྒྱས་ཨ་མ་ཉི་མ་གྲངས་ཀ་རྩིས་ལ་ཟ། ཨོ། ཉི་མ་ག་ཚོད་གྲངས་ཀ་རྩིས་དགོས་རེད། ཉི་མ་གཅིག་ཉི་མ་གཉིས། ཉི་མ་གསུམ། ཉི་མ་ག་ཚོད། ཉི་མ་ག་ཚོད་ལ་ཟ་ཨ་མ། ཉི་མ་ག་ཚོད་གྲངས་ཀ་རྩིས་ལ་སོ། ཉི་མ་ལྔ། ཉི་མ་ལྔ་ལ་ཉི་མ་60་ལ་སོ། 60། ཨོ། ཉི་མ་60་གྲངས་ཀ་རྩིས་ལ་ཟ། ཉི་མ་60་ཅི་ལ་ཁྱོད་ཨ་མ་འགྲམ་ནི་ར། ར། ཨ་མ་དྲན་ས་རེད། ཨ་མ་ག་བ་ལ་དྲན་ས་རེད། ཨ་མ་ག་བ་ལ་དྲན་ས་རེད། རྐང་ངོ་། ནོར་རྒྱས་ནོར་རྒྱས་ཨ་མ་ག་བ་ལ་དྲན་གྱི་རེད་ནོར་རྒྱས། འདི་ལ། ག་ལ་དེ་ལ་ར། ང་ནོར་རྒྱས་ང་བེད་ནོར་རྒྱས་དེ་ལ་ལྟ། ང་ནོར་རྒྱས་ཡོད་དྲན་ས་ད་ཨ་མ། ན། ཡི་གེ་ཡག་པོ་སྦྱང་དགོས་ད། ན། ངས་ཀྱི་བུ་ཆེ་དེ་ད་དེ། བུ་ཆུང་ང་དེ་ཡོད་དེ། དུ་བ་སྟེ་ད། ཨ་མ་ལ་སྤོ་བྱས་མེད། ཨ་མ་ཀྱེ། འདི་ཁ་ན་འདི་ཨ་མ་ལ་གོ་ནི་མ་ད། ཨ་མ་མིག་ཆུ་ཁ་ཅིག་ཐོན་གྱི་འདུག་ཨ་མ་མིག་ཆུ། ཨ་མ་ཁྱོད་མིག་ཆུ་ཁྱོད་དྲན་ནས་ཐོན་གོ། ཨ་མ། ཁྱོད་དྲན་ནས་ཨ་མ་མིག་ཆུ་ཐོན་གོ་ད། ང་ད་ཨ་མ་དྲན་ས་ར། ཨོ། ག་ལ་དྲན་ས་ལ་ག་ལ་དྲན་ས། ཨ་མ་ག་བ་དྲན་ས། ཚང་མ་ནི་དེ་ནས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 ་ནི་དེ་ནས་དྲན་ས་དེ། ཡ་ད་དྲན་བའི། ད་དྲན་བའི། བའི། ལ། བའི། ལུ། བྲལ་ཡིན། ཅ་ལག་ཙམ་ད་རྒྱ་ཚ་ཡིན། ནོར་རྒྱས་རེ་མོ་བའིལ་ལ་འཐོམ་ནས་དེ་རེད་ཤག་ད། བའི། ཡི་ཙོ། ཡི་ཙོ་བའི། མ་མོ་ལ། ད་ཡི་ཙོ་ཡིན། བའི་ཨ་མ་འཐོམ། ཉི་མ་20་ལི་ར་ཡི་ཙོ། ར། ཉི་མ་20་ལི་ར། ལ། ཨ་ཅེ་ཆེ་བུ་ཙོང་ནི། ཀུན་དགའ་བའི། ཀུན་དགའ་བའི། བའི་ལ། བའི། ཀུན་དགའ་བའི། བའི། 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 ཡག་པོ་སྦྱང་ལ། མ་འཛིང་ཨ། ཕྲུ་གུ་མ་རྒྱག་ལོ། ཨོ། མོ་བེལ་མང་མང་མ་ལྟ་ཨ། ཧ་གོ་ས། མི་ལུ། ཡ། ང་ཚོ་དེ་བུ་མོ་གཅིག་དེ་ཉར་བསྡད་ཡོད། ནོར་རྒྱས་བའི་ཨ་མ་ཁོ། ཨེ་མོ། ལ། ལ་ཡི་གེ་ཉི་མ་20་ལི་ར་ནོར་རྒྱས། ནོར་རྒྱས་བར་ཌེ་བཏང་དགོས་ར་ཡ། བའི་ཨ་མ་ག་ག་བའི། བའི། དེ་ལྟ་ད་བའི་ལ་ད། བའི། ནོར་རྒྱས་ད་ལེ་ད་ལེ་ནོར་རྒྱས་ངུ་མ་སྟ་དཔེ་ཨ་ཁུ་ད་ནོར་རྒྱས། ད་ལེ་ནོར་རྒྱས་ངུ་མ་སྟ་ནོར་རྒྱས་དཔེ་ཤུགས་ཆེན་པོ་ཆགས་འདུག་ཨ། ར་ཨ་མ། བའི་ཨ་མ་ག་ག། བའི། ལ། བའི། ཨ་མ་ཕོན་བཏང་གི་ར་ཀྱ། ལོ། ཨི་ཚོ་བའི་ཨ་མ་ལོ་བའི། ན་མ་ངུ་ཨ་མ། ལོ། ཡག་པོ་སྦྱང་ཨི་ཚོ། ལོ། ད་ང་ཚོ་ཊེག་སི། ང་ཚོ་བཱས་སི་ཊོབ་ས་དེ་རེད། ང་ཚོ་བཱས་དེ་ལ་དགའ་གོ་རེད། ད་ཨ་མ་ཡར་འགྲོ་ག་དེ། ཨ་མ་སྒུག་དེ་འགྲོ། ཨ་ནི་ང་ཨོ་ལོ་ང་ཡ་ང་ཚོ་མོ་ནི་ཅིག་ཅ་ལག་རུ་ཞིག་ཉོ་འགྲོ་བསམ་པ་ཊེག་སི་ལ་ཡ། ཡ་ད་ཡ། སླེབས་ཚར་ཡ་ར། ད་དེ་སེམས་པ་དེ་སྐྱིད་པོ་འདུག་ད་ངུ་ནི་འགྲོ་མེད་ར། ཁ་ཅིག་ལ་ན་མིག་ཆུ་བཏང་མིག་ཆུ་དེ་ཁ་ལོ་སེམས་པ་དེ་སྐྱིད་པོ་རོ་དེ་སེམས་པ་དེ་ཕམ་སྣང་རོ་བྱུང་མ་འགྲོ་དུས་ལ་ས་ཐ་མ་ལ་ར། ཁ་ཅིག་ལ་བསྟན་འཛིན་ནོར་རྒྱས་ངུ་མ་སོང་། གཞན་པ་ཁོ་ནམ་རྒྱུན་དཔེ་མང་པོ་ངུ་རེད་བ། ད་ལན་ད་ཁོ་ངུ་མ་སོང་ར། ཡང་ཁོ་རང་ཨ་ཕ་ལ་ཡང་ངུ་ན་ཧ་ད་ར། ང་ལ་ནི་ངུ་མ་སོང་། ཨ་ནི་སེམས་པ་དེ་སྐྱིད་པོ་ར་བྱུང་སོང་ར། ད་དེ་ཊེག་སི་སླེབས་ནས་སེམས་པ་དེ་སྐྱིད་པོ་འདུག་ད་ཕྲུ་གུ་ངུ་ཡོད་མ་ར་ཡ། རྗེས་མ་ཕྲུ་གུ་ངུ་བྱས་ར་སེམས་པ་ཕམ་ར་སྐྱིད་པོ་ཅེས་མི་འདུག་ཡ། འོ་འདི་རེད། ཨ་ནི་དེ་སྟངས་ཚང་མ་ལས་ལའིན་བྲིས་ཏེ་ལའིན་བྲིས་ཏེ་ད་ང་ཚོ་སྒུག་སྡོད་ར། ཨ་ནི། ཨ་ཡོ་ཡ། ད་ཆུ་ཚོད་10་པ་ལ་རེད། ང་ཚོ་བཱས་ཡ་ཆུ་ཚོད་10་པ་ལ་རེད། ཨ་ནི་ཆུ་ཚོད་འདི་ལ་སླེབས། ང་ཚོ་ཀ་ཊག་ལ་ར། ཆུ་ཚོད་5་པ་ལ་ཐོ་རངས་ཆུ་ཚོད་5་པ་ལ་སླེབས་རེད། ཨ་ནི་དེ་ནས་ང་ཚོ་ཊེག་སི་བུག་ཕྱིན་འགྲོ་ཡ་རེད། ཆུ་ཚོད་1་ལ་ང་འགྲོ་རེད། ཀ་ཊག་ནས་ཡང་ཆུ་ཚོད་1་ལ་ང་འགྲོ་རེད། འོ་འདི་རེད་ཡ་ཡ། ཨ་ནི་ད་བཱས་ལ་འགྲོ་ཡ་ད་ཡོད་ཉོ་ཁུ་དུ་ང་བཱས་ལ་ད་དཀའ་ལས་དཔེ་འདུག་ཡ། ད་ལན་ནས་བཱས་ལ་མ་འགྲོ་རང་འགྲོ། Bye bye. དུ་གར་བའི་ལེ་དུ་གར་བའི་ལེ་དེ། ཡ་ད་ང་ཚོ་དེ་བཱས་ལ་ཞོན་ཚར་ཡིན། བཱས་ལ་ཞོན་ཚར་ཏོ་བཱས་སིཊ། ཨ་མ་དེ། སིཊ་ཡག་པོ་ར། སིཊ་ཡག་པོ་ར།